བཀྲ་ཤིས་བདེ་ལེགས་རིན་པོ་ཆེ། བཀྲ་ཤིས་བདེ་ལེགས་རིན་པོ་ཆེ། འདི་གནང་རོགས་གནང་། ཨ་ལ་ཡ། གཡོན་མ་ཡིན། གཡོན་མ་རེད། ལགས། བཀྲ་ཤིས་བདེ་ལེགས་རིན་པོ་ཆེ། ངས་ནོག་ནོག་དྲི་བ་ལ་ལན་གསན་ལ་གོ་སྐབས་གནང་བ་ཐུགས་རྗེ་གནང་། ཨོ་ཡིན་ད་ཡིན། ཡིན་ད་ཡིན། རིན་པོ་ཆེ་བཞུགས་ས་སྤྲོ་པོ་ཞིག་འདུག་ད་རིན་པོ་ཆེ། ཨོ། དེ་ད་ལྟ་བལ་ཡུལ་ལ་ངའི་གྲོགས་མཆོག་རིན་པོ་ཆེ་ཞིག་ཡོད་རེད། རིན་པོ་ཆེ་བཞུགས་ས་ད་ལྟ་གསར་པ་རེད། འདི་ང་ད་ལྟ་གནས་སྐབས་དེ་གའི་དེ་ར། ལགས་སོ། འདི་བལ་ཡུལ་རིན་པོ་ཆེ་གནམ་གཤིས་ག་འདྲས་འདུག་རིན་པོ་ཆེ། བལ་ཡུལ་དཔེ་སྐྱིད་པོ་རེད། གནམ་གཤིས་ཡག་པོ། ཁ་ལག་ཞིམ་པོ། ཨ་ནི་འདུག་བ། མི་དེ་ཚོ་དཔེ་གཤིས་ཀ་འཇམ་པོ་འདུག་བ། ཨོ་རེད་རེད། རིན་པོ་ཆེ་འདུག་བ་ལགས། ལགས། ཨ་ནི་འདི་བ་ད་གནས་མཇལ་དུ་ཐེ་ཡོད་ན་ཡག་མ། གནས་མཇལ་ཞེ་པོ་ཅིག་ད་ཉི་མ་གཉིས་རེ་གཉིས་རེ་མཚམས་ལ་གནས་མཇལ་རེ་རེ་འགྲོ་རོགས་པ་འགྲོ་གི་རེད། ལགས་སོ། ད་འདི་བ་ང་ཚོ་བལ་ཡུལ་ལ་ད་ག་ལོ་ང་ཚོ་ནང་པ་དེ་ཚོ་གནས་མཇལ་ས་རྩ་ཆེ་འགྲོ་མང་པོ་འདི་བ་ཡོད་རེད་བ། རེད་ད་རེད་ད། ནང་པའི་གནས་དཔེ་མང་པོ་ཡོད་རེད། ཧིན་དུ་གི་གནས་པ་ཤུ་པ་ཏི་དང་དེ་ཚོ་གནས་མང་པོ་ཡོད་རེད་བ། བལ་ཡུལ་ད་གནས་ཐང་དེ་ཡོད་ད། དངོས་གནས་ད་ཉི་མ་ཏེ་ལོ་པ་ནཱ་རོ་པ་དེ་ཚོ་དེ་མང་པོ་སྒྲུབ་གནས་སྒྲུབ་པའི་ནང་བཞུགས་རེད་བ། རེད་རེད། ལགས་ལགས། དཔེ་རྩ་ཆེན་པོ་རེད། ད་གནས་ལ་ཞེ་པོ་མཇལ་ཡ་འདུག་ལགས་སོ་རིན་པོ་ཆེ། ལགས། ཨོ་བཞུགས་ས་སྤྲོ་པོ་ཞིག་འདུག་རིན་པོ་ཆེ། རིན་པོ་ཆེ་གཟིམ་ས་ག་བ་ཡིན་ན། ང་ནི་ས་ཐིག་གི་བུ་དེ་རེད། ཨོ། ལགས་ལགས། ཨོ་ལགས། ཨོ་ཉལ་ཁང་ཆེན་པོ་ཞིག་འདུག་ད། ང་ཉལ་ས་དེ་བྱས། ད་ད་ལྟ་གནས་སྐབས་མཆོད་བཤམས་མེད་པ་སོང་ཙང་ངས་དེ་ཅིག་ད་དེ་བ་དཔེ་ཆ་དང་དེ་སྐུ་འདྲ་ཚོ་དེ་འདུག་ལགས་སོ། རིན་པོ་ཆེ་ད་འདི་ཕར་ཞུ་ཡ་ཡིན་ན། ད་ཉི་མ་གཅིག་སང་ཉིན་བར་དྷ་རམ་ས་ལ་ལ་ཡང་གསུང་ཆོས་བཅར་རེད་བ། ཨོ་ལགས་སོ། ཏོག་ཙམ་ང་རྗེས་ལུས་ཐེབས་འགྲོ་ཡིན། ང་ཚོ་དམ་ཚིག་ཞུ་འདུག་ལགས་སོ། དམ་ཚིག་ཞུ་འདུག་ཏག་ཏག་ཁྱེད་ཟེར་བ། རེད་རེད། ལགས་རེད། འདི་པ་ཅི་ན་མཆོད་རྟེན་རིན་པོ་ཆེ་ཡག་ཤོས་ཅིག་རེད། ད་ང་ཞོགས་ཀས་ཡར་ལངས་པ་དང་མཆོད་རྟེན་རིན་པོ་ཆེ་མཇལ་ཁ་རག་གོ། རེད་རེད། འདི་མཆོད་རྟེན་འགྲམ་བྱས་འདི་འགྲོ་བདེ་པོ་ཞིག་འདུག་མཆོད་རྟེན་ལ། དཔེ་མ་སྲིད་དཔེ་མ་སྲིད། ལགས་ལགས། ཁོམ་པ་རྒྱབ་ན་ལམ་སང་མཆོད་རྟེན་ཡོད་ས་དེ་རུ། ཨ་ནི་སྔ་དགོང་གཉིས་དེ་སྐོར་ར་རྒྱབ། ཉི་མའི་དགོང་དུ་སྟོང་པ་བྱུང་ན་གནས་མཇལ་དེ་འདྲ་བྱེད་འགྲོ་གི་ཡོད་པ། རེད། ལགས་སོ་རིན་པོ་ཆེ། ལགས། ད་འདི་ངས་གནས་སྐབས་འདི་རེད། དེབ་མང་པོ་ཞུས་འདུག་ད་རིན་པོ་ཆེ་དེ་ལ་དཔེ་དེབ། ད་ད་ལྟ་མང་པོ་ཞིག་མངགས་བཞག་ཡོད། ད་འདི་ད་ལྟ་གནས་སྐབས་ཙམ་ཡིན། ཨོ་ལགས་སོ། རིན་པོ་ཆེ་དེབ་དགའ་ཤོས་ག་འདྲ་འདྲ་བོ་ཡིན་ན། ད་ད་ལྟའི་ཆ་ལ་ཡིན་ན་ནོན་ཕིག་ཤན་ད་མི་གི་ལོ་རྒྱུས་ཀྱི་སྐོར། ད་མི་གི་ག་ཚོད་ཨིན་སི་པ་ཡ་རིང་མི་དེ་འདྲའི་མི་ཚེ་ནང་དངོས་བྱུང་གི་ཨེགས་པི་རི་ཡན་སི་ཉམས་མྱོང་སྐོར་གྱི་དེ་འདྲའི་ཀློག་ཡ་དགའ་པོ་ཡོད་པ། སྔོན་མ་ཕྲུ་གུ་སྐབས་དུ་བ་ཡིན་ན་ང་ཚོ་དེ་འདྲ་ཀློག་གི་ཡོད་རེད། དེ་འདྲའི་ཀོ་མིག་གི་རིགས་དེ་འདྲ་ཀློག་གི་ཡོད་ར། ཨོ་ལགས་སོ། ངས་རིན་པོ་ཆེ་གི་གསུང་ཆོས་ཁ་ཤས་ཤིག་ཉན་པས་རིན་པོ་ཆེ་གིས་དབྱིན་ཇི་ཡག་པོ་ཞིག་སྐྱོན་གྱི་འདུག་ག་འདྲས་དགོན་པ་ལ་སྔོན་མ་དབྱིན་ཇི་བསླབ་གི་ཡོད་ན་ག་འདྲས་ན། ཨ་ལས་འདི་ང་ཚོ་འདི་ཆུང་ཆུང་སྐབས་ལ་དབྱིན་ཇི་སྦྱང་ཡའི་གོ་སྐབས་ཡོད་མ་རེད། ལྷག་པར་དུ་འདི་ཚོ་དེབ་དེ་ཚོ་སྤྱིར་བཏང་སྔོན་མ་ལྟ་ཆོག་གི་མ་རེད། ད་ཡིན་ནའི་ང་ཚོ་ལྐོག་ལ་བསམ་བཏང་ཏིས་ཟེར་ནས་རག་གི་འདུག་བ། དེ་དུས་རག་དུས་ཙི་ནས་དེབ་ཀྱི་ནང་དོན་ག་རེ་ཟེར། ཨ་ལས་ཨ་ནི་རིན་པོ་ཆེ་གིས་དབྱིན་ཇི་ཚང་མ་སོ་སོས་སྦྱང་རྒྱུ་རེད་པས། རེད། རང་སྦྱོང་རེད། རང་སྦྱོང་ཨོ་ལགས་སོ། ག་ཟེར་ན་སྒྲུང་འདི་སྙན་པོ་བྱས་སྒྲུང་གི་ནང་དོན་ཧ་གོ་འདོད་ཡོད་རེད་བ། ཨ་ལས་ལགས་སོ། དེ་ཧ་གོ་ཡག་གི་ཆེད་དུ་ཨ་ནི་ཚིག་མཛོད་སྔོག་སློབ་སྦྱོང་དེ་སྦྱང་འདི་བྱས་བྱས་འདུག་ཟེར་ནས་ཤེས་པ་རེད། བྱས་ཙང་དཀའ་ལས་ཀྱི་དེ་ཙམ་མ་བྱུང་། སོ་སོ་རང་གིས་ད་དབྱིངས་འདྲ་བོ་ཞིག་ཐོག་ནས་སྦྱངས་པ་རེད། ཨོ་ལགས་སོ། རིན་པོ་ཆེ་དབྱིན་ཇི་ཡག་པོ་ཞིག་རྒྱག་འདུག་ང་ཚོ་ཁ་ལོར་ད་མི་ཚེ་གཅིག་གང་ཚེ་དབྱིན་ཇི་སྦྱང་གི་ནས་འདི་འདྲའི་ཡོད་མ་རེད་ད། ད་གཙོ་བོ་སོ་སོ་དབྱིངས་ཡོད་མ་རེད་ཞུ་ར་རེད་ད། ཨོ་ལགས་སོ་ལགས་སོ། དེང་སང་ཡང་ཀོ་མིག་ཞིག་ལ་ལྟ་གི་ཡོད་མ་རེད་ད། དེས་ཅིག་ཨེགས་པི་རི་ཡན་སི་མི་ རེད་ད། དེང་སང་ཡིན་ན་ཕྲུ་གུ་ཆུང་ཆུང་དེ་ཡུ་ཊུབ་ཏུ་བལྟ་ནས་དབྱིན་ཇི་ཡག་པོ་ཞིག་ཤེས་འགྲོ་གི་འདུག་ཕྲུ་གུ་དེ་ཚོ། འོ་དེ་ཡག་པོ་ཞིག་རེད་ཤག་སྤྱིར་བཏང་ཡུ་ཊུབ་ནང་ལོགས་སྦྱང་ན་ཡག་ཡག་ཚེ་སྦྱང་ཡག་འདུག་བ། སློབ་སྦྱོང་ཞིག་བྱེད་ཡག་འདུག་རེད་ཤག་རེད་ཤག་ད་འདི་ང་ཚོ་ད་ལྟ་དེ་ལི་ཝིང་རུམ་ཟེར་བ་ཞིག་རེད། ཨོ་ལགས་སོ་རིན་པོ་ཆེ། ཨོ་རིན་པོ་ཆེ་སངས་རྒྱས་ཀྱི་སྐུ་ཡག་པོ་ཞིག་ད། ཨོ་ད་ད་ལྟ་གནས་སྐབས་ང་ཚོའི་ཁང་པ་ནང་ལོགས་ལ་ཡ་རྟེན་གཙོ་གི་མེད་པ་སོང་ཙང་སངས་རྒྱས་ཀྱི་སྐུ་ཞིག་དེ་བཞུགས་སོ། སྐུ་དེ། ད་ལྟ་ང་ཚོ་དེ་གའི་ས་ཆ་ཅིག་འདུག་གནས་སྐོར་འགྲོ་བའི་སྐབས་སུ་ཚོང་ཁང་ཅིག་འདུག་ཚོང་ཁང་རྙིང་པ་ཞིག་ནང་ལོགས་ལ་འདི་སྐུ་ཡག་པོ་ཞིག་རག་སོང་། རེད་ཤག་བལ་ཡུལ་དུ་བ་ལ་ད་ཤིང་དང་དེ་ཚོ་སྐུ་དེ་ཡག་པོ་ཞིག་རག་འདུག་བ། ཧང་སང་ཧང་སང་སྐུ་ཡག་པོ་ཞིག་འདུག་བལ་ཡུལ་ཁོ་རང་ཚོ་མི་དེ་ཚོ་སྤྱིར་བཏང་ནི་ཨར་ཊིསི་ཡོད་འདུག་བ། ཡིན་ས་རེད། སྔོན་མ་ད་ཁང་པ་དེ་ཚོ་དཔེ་བཟོ་ལེགས་པོ་ཞིག་འདུག་བ། ཁང་པ་རྙིང་པ་དེ་ཚོ། ང་ཚོའི་ད་ལྟ་བོད་ཀྱི་ད་ལྟ་འདི་རེད་བ། ད་ལྟ་ར་མོ་ཆེ་གཙུག་ལག་ཁང་དང་དེ་ཚོ་བལ་ཡུལ་ནས་བལ་བཟོ་གི་བལ་ཡུལ་གྱི་བཟོ་ལྟ་དེ་ཕར་ད་བཤུས་འདུག་བ། ཨ་ལེ་ལགས་སོ་ལགས་སོ་ལགས་སོ། བལ་ཡུལ་ང་ཚོ་བོད་པའི་གི་ད་ལྟ་དགོན་པ་ཁག་དེ་ཚོ་གི་ཡིན་ནའི་འདྲ་དེ་གི་བལ་བཟོ་མང་པོ་ཡོད་རེད་དེ་ནང་ལོགས། ཨོ་ལགས་སོ། ང་ད་སངས་རྒྱས་དང་འཕྲོས་ནས་རིན་པོ་ཆེ་ངས་དྲི་བ་ཅིག་བཀོད་ཆོག་པ་ཅིག་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་པ་ཞིག་ཡིན་པ་ཆ་ནས་ད་ང་ཚོ་གི་ནང་པ་སངས་རྒྱས་པ་མཚན་ལྡན་ཅིག་ཆགས་ཡ་ལ་ད་ལྟ་བ་ཡིན་ནའི་འདྲ་ང་ཚོ་སྤྱོད་པ་ཡིན་ནའི་འདྲ་ག་རེ་འདྲ་བོ་ཞིག་དགོས་རེད་རིན་པོ་ཆེ། ད་འདི་ཡང་དྲི་བ་འདི་སྣང་པོ་རེད་ད། ད་ང་འདིའི་ཐོག་ལ་ཡང་ཆ་རྐྱེན་ཅིག་དགོས་རེད་ད། ལགས་སོ་ལགས་སོ། གསུངས་ནས། དྲི་བ་འདི་ཡང་ང་འདི་རེད་ཤག་ཚིག་ཇ་ཞིག་གཏོང་། ཚིག་ཇ། ཀོ་ཧྥི་ཅིག་ཀོ་ཧྥི་ལགས་སོ། ང་ཀོ་ཧྥི་དགའ་པོ་མེད། རིན་པོ་ཆེ་ཀོ་ཧྥི་བཞེས་ད། ལགས་ང་ཀོ་ཧྥི་དགའ་པོ་མེད། ངས་ཀོ་ཧྥི་ཞིག་གཏོང་རོགས། ཨ་རེད། རིན་པོ་ཆེ་འདི་ནས་མར་ཀོ་ཧྥི་ག་ཉི་མ་གཅིག་ལ་ཀོ་ཧྥི་མ་རག་པ་ཡིན་ན་ཉི་མ་དེ་མ་ཆོད་པ་འགྲོ། འདི་ནས་མར་བ། ཀོ་ཧྥི་ཨ་ལ་ཀོ་ཧྥི་མེད་ན་བསྡད་མ་ཐུབ་མཁན་དེ་རེད། ལགས་ལགས་ལགས། དེ་འདྲ་མ་རེད། ཁྱེད་རང་ཤོག་དེ་འདྲ་མ་རེད། ད་ཡིན་ནའི་ཁྱེད་རང་དྲི་བ་འདི་ཚང་མ་སོང་ཙང་འདིར་ཆེད་དུ་ང་ཀོ་ཧྥི་ཅིག་ད་རེད་བ། ཨ་ལེ་ལགས་སོ། རིན་པོ་ཆེ་ནམ་རྒྱུན་ཡར་མར་ཐིག་དུས་ཙམ་པ་ད་ལུང་པ་འདྲ་མི་འདྲ་འགྲོ་དུས་ཀོ་ཧྥི་ཡག་ཤོས་ག་བ་ལ་རེད་འདུག་ང་ཀོ་ཧྥི་ད་འདི་རེད་ཤག་ང་ནམ་རྒྱུན་ཀོ་ཧྥི་དགའ་ཤོས་འདྲ་བོ་འདི་ལྷོ་ཨ་མི་རི་ཀ་རེད་བ། སའུ་ཐ་ཨ་མི་རི་ཀ་ཡི་ཀོ་ཧྥི། ཨ་ལེ་ལགས་སོ། ནི་ཀ་ར་ཀུ་ཨ་དང་ཨ་ནི་པོར་ཏོ་རི་ཀོ་དུ་བ་གི་ཀོ་ཧྥི་དེ་ད་ང་རང་ཞིམ་ཤོས་འདྲ་བོ་དེ་རེད་ཤག་ཨོ་ལགས་སོ་ལགས་སོ། དེ་ཁོ་ཚོའི་འབྲུ་དེ་བིན་སི་དེ་ཡག་པོ་ཤོས་འདུག་བ། ཨ་ལེ་ལགས། དེ་འདི་ཟེར་ནས་ང་རེད་ད་འདིར་ཨ་ནི་ང་འདི་ནང་བཟོ་ཞུ་གི་ཡིན་ད་སེམས། ཨོ་ལགས། རིན་པོ་ཆེ་ནམ་རྒྱུན་ཞལ་ལག་དེ་ཚོ་སོ་སོས་བཟོས་གནང་གི་ཡོད་པས་མང་ཆེ་གསོལ་ཇ་དེ་ཚོ། མཚམས་མཚམས་བཟོས་ཡོད། མཚམས་མཚམས་བཟོས་ཡོད། མང་ཆེ་བ་ཀོ་ཧྥི་དང་ཇ། ང་མ་ས་ལ་ཇ་མ་ས་ལ་ཅིག་དཔེ་ཡག་པོ་བཟོས་ཡོད། ཨོ་ལགས་སོ། མ་ས་ལ་ཇ་དགའ་བོ་ཡོད་ད་རིན་པོ་ཆེ། ལགས། ད་གི་མ་ཕིན། ཨ་ནི་འོ། ལགས། ད་ལྟ་ཁྱེད་རང་གིས་ནང་པ་ཚད་ལྡན་ཅིག་བྱས་ལ་ལྟ་བ་ག་འདྲ་སྐོར་སྤྱོད་པ་ག་འདྲ་སྐོར་ཅེས་ཁྱེད་རང་གིས་གསུངས་པ་རེད། ལགས་ལགས། དེ་ཡིན་དུས་ཙམ་ནས་ད་སྤྱོད་པ་དེ་ལ་འདི་གཟིགས་དང་། སྤྱོད་པའི་སྒོ་ནས་ནང་པ་འཚོལ་ཡ་དེ་ལ། སྐྱབས་གནས་སྤྱོད་པ་དེ་སྐྱབས་གནས་དཀོན་མཆོག་གསུམ་གྱི་སྐྱབས་གནས་ཡང་དག་ཏུ་ཁས་ལེན་པ། དེ་ག་རེ་ཟེར་བ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་ལ་ཡང་རྩེ་གཅིག་པའི་སྒོ་ནས་མཐའ་གཅིག་ཏུ་བློས་བཀལ་བྱས་ཡིད་ཆེས་བྱས་བྱས་ར། ཨ་ནི་ཁྱེད་རང་རང་གིས་མཁྱེན་བྱས་བྱས་བློས་བཀལ་ནས་ཡིད་ཆེས་བྱེད་ཐུབ་པ་ཡིན་ན། ཨ་ནི་སྤྱོད་པའི་སྒོ་ནས་སྐྱབས་འགྲོ་རྣམ་དག་ཅིག་ཆགས་ཀྱི་ཡོད་རེད་བ། སྐྱབས་འགྲོ་རྣམ་དག་ཅིག་བྱུང་བ་ཡིན་ན་སྤྱོད་པའི་སྒོ་ནས་ནང་པ་ཚུད་ཡོད་རེད་ཅེས་གསུངས། ཨོ་ལགས་སོ་ལགས་སོ། ཨ་ནི་ད་གཞན་པ་དེ་དེ་ཡིན་པ། ལྟ་བའི་སྒོ་ནས། ལྟ་བའི་སྒོ་ནས་ལགས། ལྟ་བའི་སྒོ་ནས་ནང་པ་ཚུད་པ་ལ་ཨ་ནི་ཆོས་ཀྱི་སྡོམ་བཞི་ཟེར་ཞིང་། ད་ཆོས་ཀྱི་སྡོམ་བཞི་ཟེར་དུས་ཙམ་ནས། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ཟེར། ད་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དུས་ཆོས་ག་འདྲས་ཕྱིན་པ་ཡིན་ནའི་ཅང་དངོས་པོ་ག་འདྲས་ཕྱིན་པ་ཡིན་ནའི་འདི་ཚང་མ་འགྱུར་བ་འགྲོ་གི་རེད། འགྱུར་བའི་རང་བཞིན་རེད། མི་ག་ཚོད་རེད། སྤུ་གུ་ཡིན་ན་རྒན་འཁོགས་ཆགས་ཡ་ཡོད་པ་དེ་ཡོད་རེད་བ། ད་ཡིན་ནའི་མི་རྟག་པ་ཟེར་དུས་ཙམ་ནས་ཡང་རྟག་པ་རེ་ཞིག་bad news ང་ཚོ་གནས་ཚུལ་སྡུག་པ་ཡིན་པའི་ངེས་པ་ཡོད་མ་རེད་ད། ཨོ་ལགས། དཔེར་ན་ཆ་བཞག་ན་ང་ཚོ་མི་སློབ་སྦྱོང་མེད་མཁན་ཅིག་སློབ་སྦྱོང་ཡོད་པ་ཆགས་ཡ་དེ་ཡང་མི་རྟག་པའི་བཀའ་དྲིན་ལྡན་བྱུང་རེད་བ། ཨ་ནི་དངུལ་མེད་མཁན་ཅིག་དངུལ་ཡོད་པ་ཕྱུག་པོ་སྐྱོ་པོ་ཅིག་ཕྱུག་པོ་ཆགས་ཡ་དེ་མི་རྟག་པའི་བཀའ་དྲིན་ལྡན་བྱུང་རེད་བ། བྱས་ཙང་ཡག་དང་སྡུག་པ་ཚང་མ་ཡོད་རེད། བྱས་ཙང་ད་དུས་ཆོས་ཀྱི་སྡོམ་བཞི་ཟེར་ཡ་འདི་ཧ་གོ་བྱས་བསམ་བློ་བཏང་བྱས་འདི་ཉམས་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་ལྟ་བའི་སྒོ་ནས་ནང་པ་ཚུད་པ། ད་རབ་ཏུ་བྱུང་ན་ལྟ་བ་དང་སྤྱོད་པ་གཉིས་ཀའི་སྒོ་ནས་ནང་པ་ཚུད་ཐུབ་པ་ཡིན་ན་ད་ནང་པ་སངས་རྒྱས་པ་ཨང་ཀི་དང་པོ་དེ་ཆགས་རེད། ད་དེ་ལྟར་མ་བྱུང་བ་ཡིན་ན་ཡང་སྤྱོད་པ་ཙམ་གྱི་སྒོ་ནས་ནང་པ་ཡིན་མིན་ཚུད་དགོས་རེད། ད་སྐྱབས་གནས་དཀོན་མཆོག་གསུམ་པོ་སྐྱབས་གནས་ཡང་དག་ཏུ་ཁས་ལེན་ཟེར་ཡ་སྦྱོར་བ་འདི་ངེས་པར་དུ་དགོས་རེད་ད། ཨོ་ལགས་སོ་རིན་པོ་ཆེ་བཀའ་དྲིན་ཆེ། གཏིང་མོ་གསལ་བ། ལགས་ཀོ་ཧྥི་ཚར་བ་ཡིན་ས་ད་ང་ཀོ་ཧྥི་མེད་རིན་པོ་ཆེ། ཀོ་ཧྥི་དགོས་མེད་ལགས། ཨ་ནི་ངས་ཀོ་ཧྥི་ཞིག་ཞུ་བཞིན་ཡིན་པ། ཨོ་རིན་པོ་ཆེ་ཀོ་ཧྥི་སྤྲོ་བོ་བཟོས་ས་རེད་ད། རེད། ཐུགས་རྗེ་ཆེ། བཀའ་དྲིན་གནང་བ་ཐུགས་རྗེ་ཆེ། ཨོ་རིན་པོ་ཆེ་བཀའ་དྲིན་ཆེ། གོ་སྐབས་གནང་བ་བཀའ་དྲིན་ཆེ། ཞུ་བདེ་འཇགས། ལགས་སོ།